རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2148བོད་ཟླ་9པའི་གནམ་གང་དང་། ཕྱི་ལོ་2021ལོའི་ཟླ་བ་11པའི་ཚེས་4གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུའི་ཐོག་མར། ཨུ་རུ་སུའི་དད་ལྡན་པས་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་བའི་བཞུགས་སྒར་ཕོ་བྲང་ནས་དྲ་རྒྱ་བརྒྱུད་ནས། ཐེག་པ་ཆེན་པོ་མདོ་སྡེ་རྒྱན་གྱི་བཀའ་ཆོས་སྤྱི་ཟླ་11གི་ཚེས་4དང་ཚེས་5ཉིན་གཉིས་ཀྱི་རིང་ལ་གནང་བཞིན་པ་རེད་འདུག། སྤྱིར་ཨུ་རུ་སུའི་རང་སྐྱོང་གི་ས་ཁུལ་ཁག་གི་ནང་སོག་རིགས་ཀྱི་ནང་པ་མང་པོ་ཡོད་སྟབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་དང་བོད་གཉིས་ཀར་ཆབ་སྲིད་ཀྱི་དཀའ་སྡུག་མང་པོ་འཕྲད་ཡོད་ཀྱང་། ད་ལྟ་ཡང་རྒྱལ་ཁབ་དེ་གཉིས་ལ་དཔལ་ནཱ་ལེནྡྲ་ནས་བྱུང་བའི་ཚད་མ་རིག་པའི་གཞུང་ལུགས་ལ་སྦྱངས་པ་གནང་མཁན་མང་པོ་ཡོད་པ་མ་ཟད། དེ་ལ་བརྟེན་ནས་འཛམ་གླིང་སྤྱིར་ཞབས་འདེགས་སྒྲུབ་རྒྱུའི་ནུས་པ་ཆེན་པོ་ཡོད་སྟབས། མི་ཉམས་རྒྱུན་འཛིན་གནང་རྒྱུ་གལ་ཆེ་བའི་སྐོར་ལམ་སྟོན་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡོ་རོབ་ཁུལ་དུ་གཙོ་བོ་ཚོགས་འདུ་གལ་ཆེན་ཁག་ལ་ཕེབས་པ་དང་བསྟུན། ཇི་ནི་ཝར་བཅའ་བཞུགས་ཨ་མི་རི་ཀའི་སྐུ་ཚབ་བེན་ཇ་མིན་མོ་ལིང་དང་མཇལ་འཕྲད་གནང་ཡོད་པ་དང་། གཞན་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་ཁུངས་ཀྱི་མཐོ་རིམ་ལས་བྱེད་ཁག་ཅིག་དང་ཁ་སང་མཇལ་འཕྲད་བྱུང་འདུག། འདས་པའི་ཉིན་གཉིས་རིང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དང་སུད་སི་སྐུ་ཚབ་དོན་གཅོད་ཁང་གིས་གོ་སྒྲིག་ཞུས་པ། ཇི་ནི་ཝའི་གླེང་སྟེགས་ཐོག་རྒྱ་ནག་གཞུང་གིས་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་གི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པའི་སྐོར་ཆེད་མཁས་མི་སྣ་ཚོས་གཏམ་བཤད་གནང་ཡོད་པ་རེད། སྲིད་སྐྱོང་གི་མཇུག་བསྡོམས་ཀྱི་གཏམ་བཤད་ནང་དཀའ་ངལ་ཚང་མ་སེལ་བའི་ཐབས་ལམ་ནི་ཡར་རྒྱས་གཏོང་རྒྱུ་ཁོ་ན་མ་ཡིན། རྒྱ་ནག་གི་འགོ་ཁྲིད་ཚོས་ཕྱི་དངོས་པོའི་ཡར་རྒྱས་བཏང་པ་དང་དུས་མཚུངས་བོད་མི་མང་ལ་སོ་སོའི་སྐད་ཡིག་དང་ཆོས་བྱེད་རྒྱུའི་ཐོབ་ཐང་ཡོད་པ་ཤེས་དགོས་ཀྱི་རེད། མི་མང་གི་མངོན་འདོད་སྒྲུབ་དགོས་ཀྱི་རེད་ཅེས་གསུངས་འདུག། རྒྱལ་སྤྱིའི་ཁྲིམས་ལུགས་མཁས་དབང་དང་བོད་དོན་རྒྱབ་སྐྱོར་བ་རྙིང་པ་འབུམ་རམས་པ་Michael Van Walt Praag གིས། རྒྱལ་སྤྱིའི་ཁྲིམས་ལྟར་ན་བོད་ལ་རྒྱ་ནག་གིས་དབང་བསྒྱུར་བྱས་པ་དེ་ཁྲིམས་འགལ་ཆགས་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་གོང་ས་མཆོག་དང་བོད་མི་ཚོར་གྲོས་མོལ་མ་བྱས་བར་དུ་བོད་ལ་དབང་བསྒྱུར་བྱས་པ་དེ་ཁྲིམས་མཐུན་བཟོ་ཐབས་མེད་རེད་ཅེས་གསུངས་འདུག། གླེང་སྟེགས་ཐོག་ལ་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ། གར་སོང་ཆ་མེད་དུ་གྱུར་བ་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་སྐོར་གསུངས་ཡོད་པ་རེད། རྒྱ་ནག་ནང་ཕྱི་རྒྱལ་ཁབ་ནས་མ་རྩ་བཙུགས་པའི་ཚོང་ལས་གཉེར་རྒྱུའི་ཁོར་ཡུག་གུ་དོག་ཏུ་ཕྱིན་པའི་རྟགས་མཚན་ཞིག་ལ། ཨ་མི་རི་ཀའི་འཕྲུལ་རིག་བཟོ་ཚོང་ཁང་ཡ་ཧུ་ཡིས་རྒྱ་ནག་ནང་དྲ་རྒྱའི་ཚོང་ལས་གཉེར་རྒྱུ་མཚམས་བཞག་ཡོད་པ་རེད། ཡ་ཧུ་ཚོང་ལས་ཁང་གི་གསལ་བསྒྲགས་ནང་རྒྱ་ནག་ནང་ཚོང་དང་ཁྲིམས་ལུགས་ཀྱི་ཁོར་ཡུག་སྡུག་ཏུ་ཕྱིན་པའི་རྐྱེན་གྱིས་ཚོང་ལས་མཚམས་བཞག་པ་ཡིན། ཡ་ཧུ་ཚོང་ལས་ཁང་གིས་ཡ་ཧུ་འཛད་སྤྱོད་པའི་ཐོབ་ཐང་སྲུང་སྐྱོབ་དང་རང་དབང་དང་གུ་ཡངས་ཀྱི་དྲ་རྒྱའི་ཁོར་ཡུག་བསྐྲུན་རྒྱུའི་ལངས་ཕྱོགས་ལ་འགྱུར་བ་མེད། འཛད་སྤྱོད་པས་ཡ་ཧུ་ལ་རྒྱབ་སྐྱོར་བྱས་པར་ཐུགས་རྗེ་ཆེ་ཞེས་བཀོད་འདུག། སྐོ་ཊི་ལན་གྱི་གྲོང་ཁྱེར་གྷི་ལ་སི་ཀོ་རུ་སྣེ་ལེན་བྱེད་བཞིན་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་གྱི་ཉིན་ལྔ་པའི་ཐོག་ལ། རང་བྱུང་གཏེར་ཁ་ནུས་ཤུགས་ཀྱི་འབྱུང་ཁུངས་གཙོ་བོ་རྡོ་སོལ་ལ་དོ་སྣང་སྤྲད་འདུག་པས། ཆི་ལི་རྒྱལ་ཁབ་དང་ཕོ་ལན། ཝེ་ཡེޓ་ནམ་སོགས་རྒྱལ་ཁབ་40ལྷག་གིས་རྡོ་སོལ་ལ་མི་བརྟེན་རྒྱུ་ཁས་ལེན་བྱས་འདུག། འོན་ཀྱང་རྡོ་སོལ་གྱི་ནུས་ཤུགས་བེད་སྤྱོད་ཆེན་པོ་གཏོང་མཁན་དང་རྡོ་སོལ་ཕོན་ཆེན་པོ་ས་འོག་ནས་བཏོན་མཁན་རྒྱལ་ཁབ་རྒྱ་ནག་དང་རྒྱ་གར། ཨོ་སི་ཀྲི་ལི་ཡ། ཨ་མི་རི་ཀ་བཅས་ཀྱིས་ཁས་ལེན་བྱས་མེད་པ་རེད་འདུག། ཤུགས་རྐྱེན་ཆེ་བའི་རྒྱལ་སྤྱིའི་ནུས་ཤུགས་ལྷན་ཁང་གིས་ཁོར་ཡུག་ཚོགས་ཆེན་ཐེངས་26པའི་སྟེང་ལ་ཁོར་ཡུག་སྲུང་སྐྱོབ་ཁས་ལེན་བྱས་པ་ཡོངས་རྫོགས་ལག་བསྟར་བྱས་ན་གོ་ལའི་ཚ་དྲོད་སེལ་ཤི་ཡས་1.8བར་འཕར་ན་གནས་སྟངས་ལ་སྟབས་བསྟུན་བྱེད་ཐུབ་རྒྱུ་རེད་ཅེས་བརྗོད་འདུག། རྩ་བའི་ཚོགས་ཆེན་དེའི་དམིགས་ཡུལ་ནི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ནས་གཡོལ་ཆེད་གོ་ལའི་ཚ་དྲོད་སེལ་ཤི་ཡས་1.5ལས་ལྷག་པ་འཕར་བཅུག་རྒྱུ་མེད་པ་བཟོ་རྒྱུ་ཡིན་པ་རེད། བདུན་ཕྲག་འདིའི་གཟའ་མིག་དམར་ཉིན་ཨ་མི་རི་ཀའི་མངའ་སྡེ་ཁག་ཅིག་ཏུ་མངའ་སྡེའི་འགོ་ཁྲིད་དང་གྲོང་ཁྱེར་སྤྱི་ཁྱབ་སོགས་ཀྱི་འོས་འཕེན་པའི་རྗེས་ལ་གཞུང་འབྲེལ་མ་ཡིན་པའི་འོས་བསྡུའི་གྲུབ་འབྲས་ལ་གཞིགས་ན། བོད་པ་ཨ་མི་རི་ཀ་བ་ཞིག་གྲོང་ཁྱེར་ཞིག་གི་སྤྱི་ཁྱབ་ཆགས་རྒྱུའི་རེ་བ་ཡོད་པ་རེད། ཨོ་ཧ་ཡོ་མངའ་སྡེའི་སིན་སི་ནེ་ཊི་གྲོང་ཁྱེར་སྤྱི་ཁྱབ་ལ་ཨབ་ཏབ་ཀར་མར་པུ་རུ་ཝ་ལ་འོས་ཤོག་ཐོབ་ཡོད་པར་བརྟེན། བོད་པ་དང་རྒྱ་གར་གྱི་ཕྱི་མི་གནས་སྤོ་བ་ཕྲུ་གུ་ཞིག་གྲོང་ཁྱེར་གྱི་སྤྱི་ཁྱབ་ཆགས་པ་ཐེངས་དང་པོ་ཆགས་རྒྱུ་ཡིན་པ་རེད། སྤྱིར་བདུན་ཕྲག་འདིའི་གཟའ་མིག་དམར་གྱི་འོས་བསྡུའི་གྲུབ་འབྲས་ནས་ཨེ་ཤི་ཡ་ཨ་མི་རི་ཀ་བ་གསུམ་གྲོང་ཁྱེར་སྤྱི་ཁྱབ་ཆགས་རྒྱུའི་རེ་བ་ཡོད་པས། བོ་སི་ཊོན་གྲོང་ཁྱེར་ནས་ཐའེ་ཝན་གྱི་ཕྱི་མི་གནས་སྤོ་བ་མི་ཤ་ཝུ་ལ་གྲོང་ཁྱེར་སྤྱི་ཁྱབ་ཀྱི་འོས་ཤོག་ཐོབ་ཡོད་པར་བརྟེན། ཨེ་ཤི་ཡ་མི་རིགས་དང་བུད་མེད་ཞིག་བོ་སི་ཊོན་གྲོང་ཁྱེར་གྱི་སྤྱི་ཁྱབ་ཆགས་པ་ཐེངས་དང་པོ་ཆགས་རྒྱུ་ཡིན་པ་རེད། རྒྱ་གར་ནས་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཧི་མ་ལ་ཡའི་སྐོར་སྐྱོད་བརྒྱུད་རྒྱ་གར་ནང་ཁུལ་གྱི་ཧི་མ་ལ་ཡའི་ས་གནས་མང་པོར་འབྱོར་ཡོད་པ་དང་། ཉེ་ཆར་ཉི་མ་78པར་གནའ་བོའི་བོད་དང་འབྲས་ལྗོངས་བར་གྱི་ཚོང་ལམ་གྲགས་ཅན་རྣ་ཐོས་ལར་འབྱོར་འདུག། རྒྱ་གར་གྱི་ཧི་མ་ལ་ཡའི་ཁྱབ་ཁོངས་ཀྱི་མངའ་སྡེ་ལྔ་ཡི་མི་མང་ལ་བོད་ཀྱི་གནས་ཚུལ་དྲིལ་བསྒྲགས་བྱེད་རྒྱུའི་ཧི་མ་ལ་ཡའི་སྐོར་སྐྱོད་ཀྱི་ལས་འགུལ་དེ་འགོ་བཙུགས་ནས་ཟླ་བ་3འགྲོ་གྲབས་ཡོད་པ་དེ། རིང་མིན་ཨ་རུ་ན་ཅལ་པྲ་དེཤ་ནང་མཇུག་སྒྲིལ་རྒྱུའི་འཆར་གཞི་ཡོད་འདུག། ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།